སྣ་དང་འོ་འདི་ཁ་ངོ་གི་འདི་ཐམས་ཅད་ཀོ་ཆ་ཤས་ལོག་དོ་ཁ། ཨོ་ཡ། ད་དེ་ད་ལྟོས་འཇོག་གི་བཤད་གོ་ཁོ་མོ། དེ་ལྟ་ན་འདི་ནས་བཤད་གོ་ནོ་ཆི་ཟིག་རེད་ཟེར་ན། ད་ཁིར་གི་ད་ཆི་གི་རྐང་བ་ཟེར་གོ་ཁོ་མོ་འདི། ཨོ་ལེ། རྐང་བ་ཡིན་ན་ད་རྐང་བ་འདི་ཡང་ལྟོས་འཇོག་གི་ཞབས་ཞེས་པ་འདི་ལྟོས་འཇོག་གི་ཆ་ཤས་ཅན་གི་གྱུར་དོ་ཁ། ཆ་ཤས་ཅན་གི་གྱུར་དོ་གི། དེ་ན་ད་རྐང་བ་གི་སེན་མོ་ར་སེན་མོ་གི་འོད་ཟེར་འདི་ཆ་ཤས་ལོག་དོ་ཁ། དེ་ན་ད་ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ཟེར་ས་སོ། རྐང་བ་ཧྲིལ་བོ་དེ་ཆ་ཤས་ཅན་རེད། ཆ་ཤས་ཅན་དེ་ཆུ་སྐྱེས་གི་གཟུགས་སུ་བཀོད་དེ་བཞག་གོ་ཁ། དེ་ནས་ད་སེན་མོ་འོད་ཟེར་ཟེར། ད་སེན་མོ་དང་འདི་འདིར་གི་སོར་མོ། སོར་མོ་ར་སེན་མོ་གཉིས་ཀ་གཟུགས་སུ་བཀོད་བཞག་གོ་གི། སོར་མོ་དང་སེན་མོ་གཉིས་ཀ་ཡིན་ན་ཁིར་གི་ཆ་ཤས་རེད་ལ་ཟེར། འོ་ན་ཆ་ཤས་གི་ནི་གཉིས་དང་ཡང་ན་དུ་ཡོད་ན་དུ་ཐམས་ཅད་ཀོ་གཟུགས་སུ་བཀོད་དེ་བཞག་གོ་གི། ད་དཔེ་འཇོག་རྒྱུ་ན་ལག་པ་ལྟ་བུ་ཟིག་ཡིན་རྒྱུ་ན། ལག་པ་འདི་ལྟོས་འཇོག་གི་ལུས་ལ་བརྟེན་ནས་འདི་ཆ་ཤས་རེད་དྲ། སོར་མོ་དང་སེན་མོ་ལ་བརྟེན་ནས་འདི་ཆ་ཤས་ཅན་གི་ལོག་དོ་ཁ། ཨོ་ཡ། དེ་དང་ན་ད་ཆ་ཤས་ཅན་ལག་པ་རེད། དེའི་སྟེང་གི་སོར་མོ་དང་སོར་མོ་གི་སྟེང་གི་སེན་མོ་འདི་ཆ་ཤས་གི་ལོག་དོ་ཁ། དེ་ན་ད་འདི་ཐམས་ཅད་ཀོ་གཟུགས་སུ་བཀོད་གོ་ཟེར་གོ་ཡ། ཆ་ཤས་ཅན་དང་ཆ་ཤས་ཚང་མ་གཟུགས་སུ་བཀོད་ལས་བཞག་གོ་ནི་ཟིག་གཟུགས་སུ་བཀོད་ལས་བྱས་པ་ད་དོན་དམ་པའི་དཔེ་བཞག་བཞག་གོ་གི་མོ། ཨོ་ཡ། དེ་མོ་ཟིག་ད་ཆི་ཟེར་གོ་གི་ཟེར་ན། མཐའ་དག་གཟུགས་ཅན་ཟེར་གོ། ཐམས་ཅད་ཀོ་གཟུགས་སུ་བཀོད་ལས་བཞག་གོ། ཆ་ཤས་དང་ཆ་ཤས་ཅན་ཐམས་ཅད་ཀོ་གཟུགས་སུ་བཀོད་ལས་བཞག་གོ། དེའི་དོན་གི་ད་མཐའ་དག་གཟུགས་ཅན་ཟེར་དོན་དེ་རེད། ད་འདི་མ་ར་སོང་ན་ཆ་ཤས་ཅན་འདྲ་དུ་ཙི་གེ་ཟིག་འདྲ་ས་ཙི་ཙ་ཟིག་ཡོད་རྒྱུ་ཡོད་ནི་རེད་དྲ། ད་ད་དེ་གི་འདྲ་བ་མ་རེད། ཨོ་དེའི་དོན་གི་ད་ཐོག་མར་ཆ་ཤས་གཉིས་གཟུགས་སུ་བཀོད་ལས་བཞག་གོ་གི་མོ། སོར་མོ་དམར་བའི་འདབ་ཕྲེང་དང་ཟེར། སོར་མོ་ཞེས་པ་འདི་རེད་ལ། ཨོ་ལེ། ད་འདི་རྒྱལ་བོ་དེ་བྱ་གོ་གི་མོ། རྒྱལ་བོ་དེ་སོར་མོ་འདི་སོར་མོ་བྱ་གོ་གི་མོ། སོར་མོ་རེ་རེ་བྱ་གོ་གི་མོ། དེ་ནས་སེན་མོ་འོད་ཀྱི་ཟེར། འདི་སེན་མོ་གི་སྟེང་གི་འོད་ཟེར་འདི་འདི་གེ་སར་གི་གཟུགས་སུ་བཀོད་ལས་བཞག་གོ་གི། དེ་ཁྱོད་ཀྱི་ཞབས་ཀྱི་ཟེར་དུ་ད་ཆ་ཤས་ཅན་རེད་དྲ། ཨོ་ལེ། ད་ཞབས་ཧྲིལ་བོ་རྐང་བ་ཧྲིལ་བོ་དུ་ཆུ་སྐྱེས་གི་གཟུགས་སུ་བཀོད་ལས་བཞག་གོ། དེ་དང་ད་ཆུ་སྐྱེས་དང་གེ་སར་དང་ཆུ་སྐྱེས་གི་འདབ་མ་འདི་ཡོངས་རྫོགས་བར་ཁིར་གི་འབྲེལ་བ་ངེས་ཅན་ཡོད་གི་མོ། ཨོ་ལེ། དངོས་པོ་སོ་སོ་འཐོར་རེ་དང་ཟིག་མ་རེད། འདི་ཞིག་མཉམ་ཟིག་ཞོག་གོ། དཔེ་ཟིག་འཇོག་ན་ར་དཔེ་བ་གི་འོས་འཚམ་ཟིག་འཇོག་དར་བ་རེད། ད་ཁིར་གི་གཅིག་གཅིག་ལ་འབྲེལ་བ་ཡོད་ནི། འབྲེལ་བ་ངེས་ཅན། འདྲ་བ་དང་འབྲེལ་བ་ངེས་ཅན་ཟིག་ཡོད་ནི་ཟིག་ད་བཤད་གོ་གི། ད་ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན་དུ་ཟེར། ད་ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན་ཞེས་པ་སྤྱི་བོར་བཀོད་ཟིན་ནོ། ཞབས་སོང་ངེ་ར་རྒྱལ་བོ་ཆེན་པོ་གི་ཞབས་སོང་ངེ་ད། རྒྱལ་ཕྲན་གི་ས་གཞི་སྐྱོང་བ་ད་ཆུང་ཆུང་། རྒྱལ་ཕྲན་གི་ས་གཞི་སྐྱོང་བའི་རྒྱལ་ཕྲན་ཆུང་ཆུང་གི་རྒྱལ་བོ་ཐམས་ཅད་གི་ད་རྒྱལ་བོ་ཆེན་པོ་ཁྱོད་ཞབས་དུ་སྤྱི་བོ་ལ་བཀོད་གོ་གི། སྤྱི་བོ་ལ་འཛིན་གོ་གི་དུ་ཟེར་དང་འདིར་མོ། ད་གོ་དོན་གི་ནང་ན་ར་ཀ། ཀྱེ་མིའི་དབང་བོ་ཞེས་རྒྱལ་བོ་ལ་བོས་ནས། ཞབས་ཀྱི་སོར་མོ་རབ་ཏུ་དམར་བའི་འདབ་མའི་ཕྲེང་བ་དང་། སེན་མོ་འོད་ཀྱི་གེ་སར་གསལ་བ་ཅན། ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ནི། ས་གཞི་སྐྱོང་བའི་རྒྱལ་ཕྲན་རྣམས་ཀྱི་སྤྱི་བོར་ཅོད་པན་གྱི་ཚུལ་དུ་འཛིན་ནོ་ཞེས་པར། ཆ་ཤས་ཅན་རྒྱལ་བོའི་རྐང་བ་ནི་པདྨ་དང་། ཆུ་སྐྱེས་པདྨ་དང་། རྐང་བའི་ཆ་ཤས་སོར་མོ་རྣམས་འདབ་མ་དང་སེན་མོ་འོད་ཟེར་ཏེ་གེ་སར་གྱི་གཟུགས་སུ་བཀོད་དེ། ཆ་དང་ཆ་ཤས་ཅན་ཡོངས་རྫོགས་གཟུགས་སུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། གཟུགས་སུ་བཀོད་པ་ལྟ་བུ་ཟེར་གོ་ནོ། དེ་ཟེར་ན་གོ་ག་ཟེར། ཁིར་གི་ནང་ནས་གོ་རྒྱུ་ཡོད་གི་མོ། མཐའ་དག་ཟེར་བཏང་ན། མཐའ་དག་གཟུགས་ཅན་ཟེར་བཏང་ན། ཨོ་མཐའ་དག་གཟུགས་ཅན་ཟེར་བཏང་ན་ཐམས་ཅད་གོ། ཆ་དང་ཆ་ཅན་ཐམས་ཅད་གོ་གཟུགས་སུ་བཀོད་དེ་བཞག་ཟེར་ད་མཐའ་དག་གཟུགས་ཅན་ཟེར་གོ་གི། ད་དོན་དམ་ཡོངས་རྫོགས་གཟུགས་ཅན་ཟེར་བཏང་ན་ར་ཆོག་གི། ཐམས་ཅད་གཟུགས་ཅན་ཟེར་བཏང་ན་ར་ཆོག་གི། དེ་བོད་མཁས་གི། ཁྲི་ལྡན་ལུས་ཀྱི་ལྕུག་ཕྲན་ཡིད་འོང་རྩེར། མཚར་སྡུག་རྫོགས་པའི་བཞིན་རས་མེ་ཏོག་དགོད། ཟུར་མིག་བུང་བ་གཞོན་ནུའི་འཕུར་ལྡིང་གིས། ལུས་མཆོག་ཡོངས་འདུའི་ལྗོན་པར་འཁྱུད་དེ་སུ་དུ་ཟེར། ད་འདི་ནས་ར་དཔེ་གང་ང་བཞག་གོ་གི་ཟེར་ན། ཨོ་དཔག་བསམ་ལྗོན་ཤིང་ཟིག་ག་གཟུགས་སུ་བཀོད་ལོ་གི་མོ། དཔག་བསམ་ལྗོན་ཤིང་དེའི་སྟེང་ན་ད་བུང་བ་གཞོན་ནུ་གི་འཕུར་ལྡིང་ཡེ་གོ་ནོ་ར། དེའི་སྟེང་ན་མེ་ཏོག་ག་ལི་ད་ལོ་ནོ་ར། ལྕུག་ཕྲན་གི་ཡལ་ག་གི་སྟེང་ན་མེ་ཏོག་གི་སྟེང་ན་བུང་བ་འཁོར་ཏེ་གོ་ནོ་དོ། ཁིར་གི་འབྲེལ་བ་ངེས་ཅན་ཟིག་གོ་གི། འོ་ན་ཁིར་གི་འདི་ནས་བཤད་གོ་ནོ་ཆི་ཟིག་རེད་ཟེར་ན། ད་བུ་མོ་ཟིག་གི་ལུས་བཤད་གོ་གི་མོ། ཁྲི་ལྡན་ལུས་ཀྱི་ཟེར། ལུས་ཀྱི་ལྕུག་ཕྲན་དུ་ཟེར། འོ་ད་འདི་ལྡེམ་མྱུར་ཧ་ཅང་བ་གི་འདི་ཕྱིར་གོ་ནི་རེད། སྐྱེ་གཟུགས་དུ་ཡག་ནོ་ལྡེམ་དུ་མེད་གོ་ནོ་ད་དུ་སོང་ཡི་ར། མཉེན་ལྕུག་གི་དེ་ཡལ་ག་གི་གཟུགས་སུ་བཀོད་བཏང་ཟིག་མཚར་སྡུག་རྫོགས་པའི་བཞིན་རས་མེ་ཏོག་དགོད་ཟེར། བཞིན་རས་ཁྱེར་སོང་མེ་ཏོག་གི་གཟུགས་སུ་བཀོད་བཏང་ཟིག་བུང་བ་སོང་ཡི་ར། འདི་ཟུར་མིག་སོང་ཡི་ར་བུང་བ་གི་གཟུགས་སུ་བཀོད་བཏང་ཟིག་ཟུར་མིག་བུང་བ་གཞོན་ནུའི་འཕུར་ལྡིང་གིས་ཟེར། ད་ལུས་མཆོག་ལུས་འདི་ཆ་ཤས་ཅན་རེད། གང་དེ་ལུས་ཆ་ཤས་ཅན་རེད། དེ་ན་ད་དེའི་སྟེང་གི་ཆ་ཤས་ཟེར་མིག་དང་བཞིན་རས་དང་། ད་ལུས་ཀྱི་འདི་ཉམས་འགྱུར་དེ་རེད་ལ། འདི་ཐམས་ཅད་གོ་གཟུགས་སུ་བཀོད་དེ་བཞག་གོ་གི། ཨོ་ཁེ། ཅིག་འདི་ནི་མཐའ་དག་གཟུགས་ཅན་གཅིག་ད། བརྗོད་བྱ་ཡོངས་རྫོགས་གཟུགས་སུ་བཀོད་པའི་མཐའ་དག་གཟུགས་ཅན་ཟེར་ནི་རེད། བརྗོད་བྱ་ཐམས་ཅད་གོ་གཟུགས་སུ་བཀོད་ནོ་གོ་གི། ད་འདི་ནི་བརྗོད་བྱ་ཡོངས་རྫོགས་ཞེས་པ་གི་ཆི་ཟེར་གོ་གི། ཆ་དང་ཆ་ཤས་ཅན་ཡོངས་རྫོགས། ཆ་དང་ཆ་ཅན་ཡོངས་རྫོགས་གོ་གཟུགས་སུ་བཀོད་དེ་བཞག་གོ་གི། 整体和部分全部比喻。 ཆ་དང་ཆ་ཅན་ཟེར། ཡང་ན་ཆ་ཤས་ཅན་དང་ཆ་ཤས་དུ་ཟེར་དེ་ཟེར་གོ་ཀ། གནམ་ལྕགས་དར་གྱི་འཇའ་ཚོན་ལྡིང་ཁང་དང་། མཚན་བཟང་རི་བོང་གཟུགས་ཀྱིས་མཛེས་པ་ཡི། དབྱངས་ཅན་ཞལ་གྱི་ཟླ་བ་གང་བ་ལས། ཐུགས་རྗེའི་འཛུམ་འོད་ག་བུར་སིལ་སིལ་འཕྲོ་དུ་ཟེར། འོ་དེ་དང་ན་འདི་ནས་བཤད་གོ་ནོ་ར་དབྱངས་ཅན་མ་གི་ཞལ་དུ་ཆ་ཤས་ཅན་རེད། དེའི་འཕྲོ་ནས་ད་འཛུམ་འོད་དང་། དེའི་འཕྲོ་ནས་འདི་གི་མཚན་བཟང་བོ། ད་འདི་ཐམས་ཅད་གོ་རེ་རེ་བཞིན་དུ་གཟུགས་སུ་བཀོད་བཞག་གོ་གི། ཨ་ཡ། དེ་ལྟ་ན་ད་ད་གི་འུ་ཆོས་གོང་ནས་བཤད་མ་ཐག་ག་གི་འདི་ཆོ་ཙི་གེ་ཟིག་འབྲེལ་བ་ཁུར་ཅན་ངེས་ཅན་ཟིག་ཡོད་ནི་རེད། ད་གཅིག་ཤེས་སོང་ན་གཅིག་ཐམས་ཅད་གོ་ཤེས་ཐུབ་པ་དེ་མོ་ཟིག་རེད། གཅིག་ཤེས་ཀུན་གྲོལ་གི་ཚུལ་གི་ཡོད་གི། བསྡུས་དང་མ་བསྡུས། བསྡུས་མ་བསྡུས་དེ་ཆོ་ཡིན་ན་ཆོག་དེ་འཕྲོ་ནས་མཐའ་དག་ཆ་ཤས་ཆ་ཤས་ཅན་འདི་གསུམ་པོ་ཡང་འབྲེལ་བ་ངེས་ཅན་ཟིག་ཡོད་ནི་རེད། ད་ད་ཞིག་བཤད་གོ། འདི་ནས་ཆ་ཤས་ཞེས་པ། མཐའ་དག་མཐའ་དག་ཞེས་པ་ཆ་དང་ཆ་ཅན་ཡོངས་རྫོགས་པོ་གཟུགས་སུ་བཀོད་ནས་འཇོག་གི། འོ་ན་ཆ་ཤས་གཟུགས་ཅན་ཞེས་པ་གི་ཆ་ཤས་ཅན་གཟུགས་སུ་མི་བཀོད་པར་ཆ་ཤས་ཁོ་ན་གཟུགས་སུ་བཀོད་པ་ཟིག་རེད། ད་ལུས་ཡིན་གྱི་ན་ལུས་ཧྲིལ་བོ་འདི་ཆ་ཤས་ཅན་རེད། ཆ་ཤས་ཅན་གཟུགས་སུ་བཀོད་ཀྱི་མ་རེད། དེའི་ནང་གི་དེའི་སྟེང་གི་ཆ་ཤས་རེ་རེ་ད་གཟུགས་སུ་བཀོད་ཀྱི་རེད། ལྔ་བ་ཆ་ཤས་གཟུགས་ཅན་ཟེར། བརྗོད་བྱའི་དོན་གྱི་དངོས་པོ་དེའི་ཆ་ཤས་རྣམས་གཟུགས་སུ་བཀོད་ཅིང་ཆ་ཤས་ཅན་དེ་ཉིད་གཟུགས་སུ་མ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ། ད་ཐོག་མར་ཕྱི་ལ་ནི་ཆ་ཤས་དང་ཆ་ཤས་ཅན་དུ་ལྟོས་འཇོག་གི་གང་ཡིན་ན་དུ་ངོས་ཟིན་སོང་ན་ད་སླ་མོ་རེད། དེ་རྩ་བའི་དཔེར་བརྗོད་གི་ནང་ན་གཏུམ་མོ་ཟེར། གློ་བུར་ཉིད་དུ་ནི་ཁྱོད་གདོང་ཆུ་ཡི་ཡལ་འདབ་གཡོ། རྔུལ་གྱི་ཆུ་ཡི་ཐིགས་པ་ནི། དོགས་པ་མི་སྡུག་འོད་ཅན་འཛིན་དུ་ཟེར། དེ་དང་ན་ད་འདིར་ཡ། ཆ་ཤས་ཅན་གང་རེད་ཟེར་ན་ད་གཏུམ་མོ་ཞེས་པ་དེ་རེད་ལ། ད་དོན་དམ་པའི་གཏུམ་མོ་ཟེར་འདི་སྙན་ངག་གི་ནང་ན་ཕྱིར་གོ་ནི་རེད། རྒྱུན་ལྡན་གྱི་འུ་ཆོས་ད་ཕྱིར་གོ་ནི་རེད། ཅིག་འདྲེ་མོ་ཟེར་གྱི་བདུད་མོ་ཟེར་གྱི་གཏུམ་མོ་ཟེར་གྱི་ཐུག་ན་ཅིག་འཛིང་གོ་ནོ་དེ་རེད་ལ། སྐབས་འདི་ནས་གཏུམ་མོ་ཟེར་གོ་ནོ་དེ་གོ་བ་དེ་མོ་ཟིག་མ་རེད། ཚིག་གི་ངོས་ནས་བལྟས་ན་དེ་མོ་ཟིག་ཡིན་ཟེར་གི། ཅིག་འུ་ཟོ་ཡིན་ན་འཛིང་གོ་ནོ་ཧ་ཅང་ཞེ་སྡང་གི་བ་གི་ངམ་ནག་གི་སྐད་ཆ་དེ་བཤད་གོ་ནོ་དེ་མོ་ཟིག་རེད་དྲ། དོན་དམ་པའི་དེ་མ་རེད། སྐབས་འདི་ནས་བཤད་གོ་ནོ་རང་གི་ཧ་ཅང་བ་གི་བརྩེ་གདུང་གི་དབང་གིས་ཅི་རེད། ད་མ་ཐོབ་ན་སྡུག་བསྔལ་ཆེན་པོ་ཡོད་པས་ན་ད་ཚིག་འདི་མོ་བཀོད་བཏང་ནི་རེད། དེ་གའི་འུ་ཆོས་དེ་ནས་སྔ་ན་ར་བཤད་མྱོང་ང་། ད་གི་ཆི་ཟིག་ཡིན། རྒྱ་ནག་གི་སྙན་ངག་པ་ཟིག་དེ་ཟིག་ཡོད་མོ། གང་གི་ཏང་ཝུ་ལའོ་ལ་དེ་ཟིག་ཡོད་ལ། ད་ལྟ་བུ་ཟིག་ན་རེད་དེ་རེད། ཁུར་གི་བུ་མོ་དེ་ད་ཕྱིར་དགའ་བའི་དབང་གིས་ནམ་རྒྱུན་དུ་ཁུར་གི་བརྩེ་བ་དེ་ཧ་ར་བཤད་བཤད་བཤད་ལས་བུ་མོ་དེ་དང་ལེན་མ་ཡེད་ཟིག་མོ། ད་གི་རྩོམ་པ་པོ་དེ་ཁུར་གི་མཚོན་ན། དང་ལེན་མ་ཡེད་ད་ཁུར་གི་ད་སྙན་ངག་དེ་བྲིས་ནི་རེད། ད་འབྲི་དགོས་ས་སོ་ད་ཕྱིར་ད་དེའི་ལ་ཁ་ན་ཅི་བྱེད་གོ། དུས་ཚོད་ཙམ་བྱེད་གོ་གི་མོ། ཨོ་ད་ལྟ་གཞོན་པའི་དུས་སུ་ལུས་དང་ལང་ཚོ་དར་རེ་ད་དུས་སྐབས་སུ་ནས་ཟིག་གི་ད་དགའ་བ་ད་ཧ་ར་ཧ་རོ་ལ་དེ་ཞེ་གི་དེ་གི་ད་མཚོན་རྒྱུ་གི་ཐབས་དེ་ཧ་ར་ཕྱིན་ཟིག་ར། འོན་ཀྱང་དེ་དང་ལེན་དེ་དུས་ཚོད་ཡུན་རིང་ད་དང་ལེན་མ་ཡེད་ཟིག་མོ། མ་ཡེད་ན་ད་ཅི་རེད། ཨོ་ད་ལོ་ལོ་ནས་བ་གི་རྒུད་ལས་ཉམས་མེད། ད་བ་གི་དེ་གི་ད་ལི་ཁྲི་ས་སོ་ར་ད་རང་གི་དྲན་ཤེས་གི་ནང་ན་ད་སྣོག་མི་ཐུབ་པ་ཟིག་ཡོད་ནོ་དེ་མཚོན་པའི་ཆེད་དུ་དེ་ཟིག་ནི། དེ་ལྟ་ན་སྙན་ངག་པ་སུ་སུ་གང་ཟིག་ཡིན་ན་ར་སྙན་ངག་པ་རེ་རེ་གི་སྙན་ངག་འབྲི་དགོས་ས་སོ། ད་ཨ་ཆོ་ཀློག་པ་པོ་གི་ཕྱིར་དགོས་ནི་རེད། རོལ་མྱོང་ར། དེ་ཕྱིར་དགོས་ནུས་སྟོབས་ར་དེ་མོ་གི་གོ་བ་ལེན་ཕྱོགས་ཁ་ཁ་ཡིན་ནི་རེད། རེད་དྲ་ར། སྙན་ངག་པ་རང་ཉིད་ལ་མཚོན་ནས་ཡོང་ན་ཁུར་གི་སྙན་ངག་དེ་འབྲི་དགོས་སུ་སུ་རྒྱབ་ལྗོངས་ངེས་ཅན་ཟིག་ཡོད་ནོ་ཁོ་ཐག་ཡིན་ནི་རེད། ད་དེ་གང་གི་རྒྱབ་ལྗོངས་ཡིན་ན་དེ་ཁུར་གི་རྒྱབ་ལྗོངས་གཅིག་ཡོད་ཀྱི་རེད། རྒྱབ་ལྗོངས་ངེས་ཅན་ཟིག་ཡོད་ནོ་ཁོ་ཐག་ཡིན་ནི་རེད། རེད་དྲ་ར་ཀློག་པ་པོ་གི་ཀློག་དགོས་ས་སོ་ད་དོན་གོ་བ་ལེན་ཕྱོགས་ད་ཁ་ཁ་རེད། དེ་གི་ནང་ན་ར་ཆོག་གི། དེའི་རྒྱུ་མཚན་གྱིས་འུ་ཆོས་ད་ལྟ་ཀློག་པ་པོ་ཟིག་གི་ངོས་ནས་ལྟ་རྒྱུ་ན་ད་གཏུམ་མོ་གློ་བུར་ཉིད་དུ་ནི་ཞེས་པ་ཚིག་འདི་གོ་དུས་ས་སོ། འོ་ད་ཡུལ་དུས་ཀྱི་ཧ་ཅང་རིང་བའི་འུ་ཆོ་མཚོན་ན་སློབ་དཔོན་དབྱུག་པ་ཅན་གྱི་འདི་བརྩམས་མི་ཟིག་གི་ད་དེ་མོ་ཟིག་རེད། དེ་ན་སྐབས་འདིའི་རྩོམ་པ་པོ་ཡིན་རྒྱུ་ན་ཁུར་གེ་ར་ཚིག་འདི་གོ་དུས་དཔེར་བརྗོད་འཇོག་པའི་ཆེད་ཁོ་ན་གི་འདི་གི་བཞག་ནི་ཡིན་ནི་ན་མིན་ནི་ན་དེ་འུ་ཆོས་ད་རུང་ཟོ་ཞིབ་འཇུག་ཡེད་རྒྱུ་ཡོད་ཀྱི་རེད། དེ་སྙན་ངག་མེ་ལོང་མ་འདི་རྩོམ་དགོས་དེ་ཁུར་གི་རྒྱབ་ལྗོངས་དེ་ཡིན་ན། འདི་ཁུར་གི་གྲོགས་པོ་གི་བུ་རིག་པ་གི་ཆེད་དུ་ད་སྙན་ངག་འདི་བརྩམས་ནི་ཡིན་དུ་ཟེར་མོ། སྙན་ངག་མེ་ལོང་མ་འདི་ཡིན་ན་ཟེར། ཨ་ལེ། སློབ་དཔོན་དབྱུག་པ་ཅན་གི། དེ་དང་ད་ངས་དེ་གི་འདང་རྒྱག་གི། དགེ་རྒན་ངེད་གཉིས་ར་ཁ་བརྡ་ཡེད་མྱོང་བ། དགེ་རྒན་འདི་ལ་རྒྱ་ངེད་གཉིས་ར་འདི་ཕྱོགས་འདི་ནས་ཁ་བརྡ་ཡེད་མྱོང་བ། ངས་ལྟ་རྒྱུ་ན་སྐབས་དེ་རིང་ད་ཁུར་གི་སྤུན་གྲོགས་གི་བུ་ཆ་བོ་གི་དོན་དག་བརྩམས་ནི་ཟིག་ཡོད་ཁི་ར། འོན་ཀྱང་བུ་ཆ་བོ་གི་དོན་དག་བརྩམས་ནི་ཡིན་ན། ད་སྐབས་དེའི་བུ་ཆ་བོ་ཆི་མོ་ཟིག་ཡིན་རྒྱུ་རེད། ཡང་ན་སྐབས་དེའི་སྤྱི་ཚོགས་ཆི་མོ་ཟིག་ཡིན་རྒྱུ་རེད། དེ་ཆི་ཞིག་ད་ཕྱིར་གོ་ནི་ཅི་རྩལ་འདྲ་འདྲ་བྱས་ན། དེ་སྤྱོད་ཀྱི་ཡོད་གི། དཔེ་འཇོག་རྒྱུ་ན་འདི་ཕྱག་གླང་བ་གི་ད་དུས་རབས་18པ་19པ་གི་ནང་། སྐབས་དེ་རིང་ས་སོ་གི་ཕྱི་རབས་ཕྱག་གླང་གི་སྤྱི་ཚོགས་དེ། ད་ལྟ་ཕྱིར་གོ་ནི་སྤྱི་ཚོགས་གི་ནང་ན་ཞིག་གི་ཕྱིར་གོ་ནི་རེད། ཧ་ཅང་ཚད་མཐོ་བའི་སྤྱི་ཚོགས་མཐོ་རིམ་གི་མྱི་མང་ཡོད་ཀ། སྤྱི་ཚོགས་དམའ་རིམ་གི་མྱི་ཡང་མང་ང་གོ་གི་མོ། དཔེ་འཇོག་རྒྱུ་ན་ཅི་ད་འདི་ཟེར་ཅི་ད་ཐའེ་ཐ་ནི་ཁི་ཧོ་དེ་འཇོག་རྒྱུ་ན། དེའི་གྲུ་གཟིངས་ཆེན་པོ་དེའི་ནང་གི་གནས་ཚུལ་དེ་ལྟ་རྒྱུ་ན་སྐབས་དེའི་སྤྱི་ཚོགས་དག་ཞིག་མཚོན་ཐུབ་པ་རེད་ལ། ཨོ་ཡ། ད་དེའི་ནང་ན་ཞིག་གི་ད་གི་ཆི་ཟེར་གོ་ནི་རེད། རོ་སི་ཡིན་ན་ཟེར། ཨོ་ལེ། རོ་སི་གི་ཨ་མ་ཅན་གོ་དེ་ཞིག་གི་ད་ཨ་མ་དེ་ད་དེ་མོ་ཆི་ཟེར་གོ་རྒྱ་མ་ནང་ཤུ་རུན་ཤིན་ཧན་ཆང་། ད་སྒོར་མོ་མེད་གྲོང་བ་ར་ད་བུ་མོ་དེ་ག་ཡི་ད་དང་ད་མཐོ་རིམ་སྤྱི་ཚོགས་ནང་གི་མཐོ་རིམ་གི་མི་སྣ་ཡོངས་རྫོགས་གོ་ར་རྒྱབ་གི་ད་བ་གི་ཅིག་ཟ་མ་ཟ་ན་གོན་པ་གོན་ན་ཅིག་ཁ་བརྡ་ཡིན་ན་དེ་ཡི་ད་བུ་མོ། ཨོ་ལེ། འོ་ན་མི་རྒན་ཚོ་ན་དེ་མོ་ཟིག་མ་རེད། དེ་དང་མི་རྒན་ད་གི་དེའི་སྐྱེ་བ་དེ་ཚོ་ན་དེ་མོ་ཟིག་མ་རེད་མོ། ད་ད་གི་གྲུ་གཟིངས་དེ་ད་ཆི་ཟེར་གོ་ནི་རེད། མཐོ་རིམ་ར་དམའ་རིམ་གི་ད་སྤྱི་ཚོགས་གི་རིམ་པ་དེ་ད་བཅད་ལས་བཞག་གོ་ཁ། དེའི་དོན་གི་སྙན་ངག་མེ་ལོང་མ་འདི་ལྟ་བུ་ཟིག་ཡིན་ན་ར། སྐབས་དེའི་ནང་ང་སྤྱི་ཚོགས་དེ་མོ་ཟིག་གི་ནང་ང་འདི་རྩོམ་དགོས་ས་སོ། ངས་ལྟ་རྒྱུ་ན་དེ་ཆི་ཟེར་གོ་ནི་རེད། ད་རྒྱ་གི་བཤད་ན་ཧྲང་ལིའུ་ཧྲི་ཧུའེ་ཟེར་གོ་ཁ། དེའི་ནང་གི་མྱི་མང་ང་ཟིག་ཅི་ད་གི་དུས་རབས་17པ་18པ་ད་དེ་མོ་19པ་གི་བརྙན་འཕྲིན་ན་གློག་བརྙན་ན་བལྟས་ན་ལྟར་མོ། མྱི་མང་ང་ཟིག་གི་ད་ཆ་རྐྱེན་དཔལ་འབྱོར་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་དེ་ད་མྱི་ཡོངས་རྫོགས་ཅིག་གསོག་འཇོག་ར་ཆི་ཟེར་གོ་ནི་ཅིག་བག་ཡངས་ཡིན་ད་ཁ། ཨོ་ད་བུ་མོ་མཛེས་མ་ཟིག་རིག་ན་ཡོངས་རྫོགས་གོ་བ་གི་དང་ད་དེ་ཕྱོགས་ཡོད་ད་དེ་ཁ་ཡག་ངོ་དགའ་བྱ་ལི། ད་དེའི་དགའ་བ་ཐོབ་པའི་ཆེད་དུ་དེ་མོ་རྫུན་མ་བྱེད་ད་ཁ། འོ་ན་ད་ད་གི་སྙན་ངག་མེ་ལོང་མ་ར་དེ་གི་འདང་རྒྱབ་ན་ངས་ལྟ་རྒྱུ་ན་མི་ཆོག་རྒྱུ་མེད་གི་བསམ་གི། སྐབས་དེའི་སྤྱི་ཚོགས་དེ་ལ་དམིགས་ཡིས་ད་བརྩམས་ནི་ཡིན་ན་ཐང་། རྒྱུ་མཚན་ཆི་ཟིག་རེད་ཟེར་ན་འུ་ཚོ་མྱི་ཐམས་ཅད་གོ་མཛེས་ལ་དགའ་ནོ། ཨོ་ཡག་པ་དགའ་ནོ། སྐྱིད་པོ་དགའ་ནོ། ཨོ་དེ་ད་ཞིག་ད་འགྲོ་བ་མིའི་སྤྱི་གི་ཁྱད་ཆོས་ཟིག་རེད་མོ། ཐུན་མོང་གི་ཁྱད་ཆོས་ཟིག་རེད་ལ། ཨོ་ལེ། དེ་འཕྲོ་ནས་ད་དེ་རེད། ད་ཆི་ཟེར་གོ་ཕོ་མོ་གི་བརྩེ་དུང་དེ་དགའ་ནོ། ད་ཕོ་མོའི་བར་གི་འབྲེལ་བ་མཛའ་བརྩེ། ད་དགའ་སྐྱོ་ཆགས་སྡང་ཡིན་ན་འདྲ། རང་གི་འདོད་ཆགས་ཞེ་སྡང་ཡིན་ན་འདྲ། དེ་ཞིག་གི་དགའ་གི་མོ། ད་དེ་མི་དགའ་རྒྱུ་ཟིག་ནི་མ་རེད། ད་རྒྱུན་ལྡན་གི་མྱི་ཟིག་ཡིན་ན་དེ་བ་གི་ཞིག་གི་མི་དགའ་རྒྱུ་ཟིག་ནི་མ་རེད། དེ་ཡི་དང་ན་ད་མྱི་མང་ང་ཟིག་བག་མེད་ལ་སོང་ངས། ད་འུ་ཟོ་འགྱེ་ན་ཆི་ཟེར་གོ་ནི་ཁ་ཐུར་རང་འཁོར་རེ་ད་ཁྲིད་སོ་སོ་ཐོག་མར། མཛེས་པའི་དཔེ་ཡང་ན་མཛེས་པའི་ཆོས་ཟླ་བ་དང་མེ་ཏོག་དང་ཀུ་མུད་དང་མཛེས་མ་འདི་ཐམས་ཅད་གོ་བཞག་ཡི་ར། ཐོག་མར་མྱི་ཡོངས་རྫོགས་གོ་དེ་ཆི་ཟེར་གོ་ནི་རེད། མཉམ་འཇོག་རྒྱུ་དང་སྤྲོ་བ་སྐྱེད་རྒྱུ། དེ་མི་དགའ་ནི་ཟིག་མེད་གི་མོ། མཛེས་པའི་ཆོས་ཐམས་ཅད་ལ་མི་དགའ་ནི་ཟིག་ཡོད་ནི་མ་རེད་དོ། དེ་དང་ན་ད་དེ་ཡི་གི་ད་སྤྱི་ཚོགས་དེ་ཙི་གེ་ཟིག་ཤུགས་རྐྱེན་ཟིག་བཟང་བོ་ཟིག་ད་དཔེ་འཇོག་རྒྱུ་ན་ཆི་ཟེར་གོ་ནི་རེད། ཅིག་སྙན་ངག་འབྲི་ཡི་ཆ་ཡིན་ན་འདྲ། རྩོམ་རིག་སྦྱང་ཡི་ཆ་ཡིན་ན་འདྲ། དེ་མོ་ཟོ་ནུས་པ་ཆེན་པོ་སྐབས་དེ་རིང་ས་སོ་ཐོན་ཨེ་ལ་བསམ། ངས་དེ་གི་འདང་རྒྱག་མྱོང་གི། འདང་རྒྱག་མྱོང་། དགེ་རྒན་ན་རང་དེ་གི་ངི་ཆི་ཞིབ་འཇུག་སློབ་མ་ཆོ་དཔེ་ཁྲིད་གོ་རེ་དེ་གི་ཁ་བརྡ་ཡེ་མྱོང་བ་ར། ད་ལྟ་ཡིན་ནི་ནམ་ནི་མི་ཤེས་གི། དེ་གི་ངས་དེ་གི་འདང་རྒྱག་གི། དེ་དང་ན་ད་ད་གི་ཅི་ད་ལྟ་ཡུལ་དུས་ངས་ད་བཤད་དང་ཡུལ་དུས་གི་བ་གི་འདི་མོ་ཟིག་བྱ་ལོ་གི། དེ་དང་ན་ད་ད་ལྟ་ཅི་ད་དང་ལེན་ཡེ་ཐུབ་གོ་ནི་མ་རེད། ད་སློབ་མ་ཟིག་གི་དེ་ཟེར་མྱོང་ནི་རེད། སྙན་ངག་མེ་ལོང་མ་ཟེར་གོ་ནོ་འདི་སུ་ཟིག་གི་བརྩམས། ད་ཁིར་གི་སྙན་ངག་མེ་ལོང་མ་ཁྲིད་ལས་ཨེ་ཟིག་ག་ཐོན་དང་ད་རང་སུས་བརྩམས་ནི་རེད་ཤེས་གི་ཡོད་ནི་མ་རེད། སྙན་ངག་མེ་ལོང་མ་འདི་བརྩམས་ཨ་ད་གང་གི་སུ་ཟིག་གི་བརྩམས་ན། ད་ཆི་ཟེར་གོ་ནི་རེད། ད་ཅིག་རྒྱ་སྐད་བཤད་ན་ཅི་ནི་很下流的一个人创作的 དུ་ཟིག་རེད། ད 是个流氓，他写的 དུ་ཟིག་ནི་རེད། ད་སློབ་མ་ཟིག་སློབ་ཆེན་གི་སློབ་མ་ཟིག་གི། དེ་གི་གོ་བ་བླངས་བཏང་ན་ད་ཅི་ད་ལྟོ་བ་གོ་བ་ལེན་རྒྱུ་གི་ཐབས་ཟིག་རེད་རྒྱུ་རེད། རེད་རྒྱུ་རེད་དྲ་དོན་དངོས་ལ་མ་གཞིག་ག་ད་བཏང་ངས། གཏམ་དེ་མོ་བཤད་ན་ད་ངས་ལྟ་རྒྱུ་ན་དེ་ཙི་གེ་ཟིག་འགྲིག་མེད་གི་བསམ་གི། དཔེར་ན་འུ་ཆོ་ལྟ་བུར་དྲ་ཐོག་ཡིན་ན། དྲ་ཐོག་ནས་ད་ཅིག་གསར་འགྱུར་ཡིན་ན་འདྲ་བྱ་བ་ཆི་ཟིག་ག་ཡེ་བཏང་ན་མྱི་མང་ང་ཟིག་གི་དེ་རང་གི་ཆི་ཟེར་གོ་ནི་དཔྱད་བརྗོད་དེ་འབྲི་གི་དགའ་བོ་ཁ། ཨོ་ལེ་དཔྱད་བརྗོད་འབྲི་གི་དགའ་བོ། འོ་ན་དཔྱད་བརྗོད་དེ་འབྲི་གོ་དུས་ཁྱོད་ཐ་ན་ཁྱོད་ཚིག་གཅིག་ཡིན་ན་ར་དཔྱད་བརྗོད་དེ་འབྲི་གོ་ས་སོ། ཁྱེད་དེ། ཕྱི་རོལ་གྱི་ཆ་ནས་ཟེར་ན་ར་ཆོག་འདྲ། སྤྱིའི་ཆ་ནས་དེ་འདང་རྒྱག་དགོས། བསམ་བློ་གཏང་དགོས། མ་བཏང་ང་ད་བཏང་བྱས་ན་མི་འགྲིག་ད་མ་བཏང་ང་ད་བཏང་གི་དང་ད་ཅི་ད་ཟེར་ན་ད་བརྟག་དཔྱད་མ་ཡེ་གཏམ་བཤད་ཟེར་ནི་རེད། ད་མི་མཛའ་གི་ཅན་གོ་རེ་མོ། ཟེར་ད་ཁྱོད་བརྟག་དཔྱད་མེད་ལ་གཏམ་བཤད་མ་ཡེ་ད་ཟེར་ར་མོ། བརྟག་དཔྱད་མ་ཡེ་ད་བཏང་ཁྱོད་གཏམ་བཤད་ཀྱི་ཟེར་ན་ད་བཤད་ཚར་འགྱོ་ནི་མ་རེད་ད། ཁྱོད་རང་གི་ད་ཅི་རྒྱ་མ་ནང་主观，仅仅是你的主观，你没有客观研究，ད་ན་མ་འགྱོ་ནི་མ་རེད་ད། ད་བཤད་ལས་བ་གི་བཤད་ཚར་འགྱོ་ནི་མ་རེད་ད། དེ་དང་གི་དངོས་པོ་གང་ཡིན་ན་ཆོས་གང་ཡིན་ན་བྱ་དངོས་གང་ཡིན་ན་དེའི་རྒྱབ་ལྗོངས་དེ་འདང་གི་དཔྱད་པ་བཏང་ཡི་ད་བཏང་ཡི། གཏམ་བཤད་ན་ད་འུ་ཆོ་ཡོན་ཏན་པ་ཟིག་གི་སྐད་ཆ་ཡིན་ནི་རེད། སྒྲུབ་སྲོལ་ར་ཡིན་ནི་རེད། དེ་མ་ཡིན་ན་ད་བཏང་ཡི། དེ་ཉིན་འགར་སློབ་སྐབས་སྔན་མ་བོ་རེད་ཡ། སློབ་སྐབས་སྔན་མ་བོ་སློབ་མ་ཟེར་ནི་ངས་མི་ཤེས། འདི་འཛིན་གྲྭ་ཟིག་གི་ནང་ནས་ ད་ཁིར་ཆོ་འཛིན་གྲྭ་གི་ནང་ནས་ད་གི་ཕྱིར་གོ་ནོ་བགྲོ་གླེང་ར་དེ་མོ། ད་སྤོབས་པ་སྦྱང་རྒྱུ་ར་དེ་མོ་བགྲོ་གླེང་ར་དེ་མོ་ག་ཡིན་ནི། བགྲོ་གླེང་ཟིག་ཚོགས་པའི་དེ་ད་དགོང་རེ་དགོང་རེ་སློབ་གྲོགས་ཆ་རེ་སྐད་ཆ་བཤད་རེ་དེ། དེ་འདི་དེ་ནང་ནས་སློབ་མ་ཟིག་སློབ་མ་དེ་དག་གིས་ད་ཁིར་ཆོ་འཛིན་གྲྭ་དེའི་བགྲོ་གླེང་འགོ་ཚུགས་ནས་ར་ད་ཁེ་བཤད་ཚེ། ད་ཡར་ར་ལངས་ཡོད་དེ། ཡར་ར་ལངས་བཏང་ཡོད་ད་དེ་ནི་ཡར་ར་ཡོང་ནི་རེད་ད། ཡོང་ངེ་འདི་ཡོང་ངེ་བཤད་སྟེགས་ལ་ཁ་ཡོང་ད། ད་བཤད་ཀྱི་མང་ཟིག་ཡོད་ནི་མ་རེད། ད་ཁིར་གི་བགྲོ་གླེང་ཟེར་ན་ཙི་གེ་ཟིག་སྐད་ཆ་ཕྱིར་གོ་ནི་ཙི་གེ་ཟིག་འཁོར་རྒྱུ་ན་རུ་ཆེས་རང་གི་ལྟ་ཚུལ་ལ་ར་ཅིག་ཡོད་ནི། དེ་མོ་ཟིག་བཤད་ན་འགྲིག་རྒྱུ་རེད། ངས་ལྟ་རྒྱུ་ན་ས་སྐྱ་པཎྜི་ཏ་ཟེར་གོ་ནོ་དེ་ཁྱི་རྒན་ཟིག་རེད་ཟེར་བཏང་ངེ་ད་མར་ར་སོང་ཙོག་བཏང་ད་ཟིན། ད་ད་ཆི་ཟིག་ཡིན་ནི་རེད་ད། དེ་མོ་གི་བ་གི་བགྲོ་གླེང་ར་དེ་མོ་གི་གཏམ་བཤད་ཡོད་ཀྱི་རེད། ངས་ལྟ་རྒྱུ་ན་ས་སྐྱ་པཎྜི་ཏ་ཁྱི་རྒན་ཟིག་རེད་ཟེར་བཏང་ནི་རེད། ཁྱོད་རྒྱུ་མཚན་ཤོད་ཡ་ད། དེ་གི་ད་སྐད་ཆ་བཤད་ཉན་ནི་མ་རེད། འཛམ་གླིང་གི་བ་གི་གཙུག་གི་རྒྱན་གི་མཁས་པ་ཟིག་ཟེར་འགྱོ་གི་དྲིས་ད་ཁྱེད་ས་སྐྱ་པཎྜི་ཏ་ཁྱི་རྒན་ཟིག་རེད་ཟེར་སྐད་ཆ་དེ་ཟིག་བཏང་ས་སོ། ད་དོན་དམ་པའི་རང་གི་ཅང་ར་མི་ཤེས་ནོ་རང་གི་རང་གི་མཚང་སྟོན་ནོ་དེ་རེད། ཐ་ན་ས་སྐྱ་པཎྜི་ཏ་གི་ལོ་རྒྱུས་ཐུང་ཐུང་ཟིག་ར་བཤད་རྒྱུ་ཡོད་ཀྱི་མ་རེད་མོ་ད། ད་ད་ཆི་གི་ཡོང་ནི་རེད། ཁྱི་རྒན་གི་ཅོ་ཡི་བཏང་ནི་རེད། སྔོན་ཆད་ཟིག་ག་འུ་ཆོ་འདིའི་ནང་ནས་ད་འདི་2000་གི་གཡས་གཡོན་དེ་ཞིབ་འཇུག་སློབ་མ་ར་སྐོར་ཟིག་གི་ད་ཅིག་བསམ་བློ་གསར་བ་ར་དེ་ག་ཡི་སྐོར་སོ་སོ་ཅིག་དེ་མོ་བཤད་མྱོང་ང་། ད་ཁིར་གི་ད་སྣ་ཐིག་ཙམ་ཟིག་ཡོད་བཏང་ནི་ཡིན་གྱི་རེད་ངས་ནང་སྙམ་ན། དེ་ནི་ད་འུ་ཆོས་ད་མི་རིགས་ར་རིག་གནས་ར་འདི་ཕྲག་ཁུར་རེ་བཏང་ང་ལེན་དགོས་ཟེར་གོ་ནོ་ད་དོན་དམ་པའི་དེ་ཧ་ར་ཞོག་དང་རང་གི་རང་གི་ར་བཏང་ང་མ་བཏང་ནི་ཁྱེད་ཆོའི་སྐད་ཆ་དེ་བ་གི་འགན་མ་ཁུར་ནི་ད་འུ་ཆོས་འགན་འཁྲི་ཟེར་གོ་གི་མོ། འགན་ཁུར་གི་སེམས་ཟེར་གོ་གི་མོ། མྱི་ཡོངས་རྫོགས་ལ་འགན་འཁྲི་དགོས་ཟེར་གོ་གི་མོ། ད་དེ་ཟེར་བཏང་ན་ད་ཆི་ཟེར། ཨོ་ད་ཅང་ང་ར་མི་ཤེས་ནི་ཁིར་གེ་འདྲ་འདྲ་ཡོངས་རྫོགས་གི་ཆི་ཟེར་གྱི་རེད་ཟེར་ན། ཨོ་ད་འདི་བ་ཞིག་ངར་བ་ཟིག་རེད། འདི་བ་གི་ས་སྐྱ་པཎྜི་ཏ་ར་སྡུག་ཐུབ་གོ་གི། ད་དེ་ཟེར་གོ་ནི་རེད་ཡ། ད་ཁིར་གེ་གོ་ནོ་དེ་རེད་ཡ། ད་ཆི་ཟིག་ག་སྡུག་ནི་རེད། སྡུག་རྒྱུ་དེ་རྒྱུ་མཚན་ཨེ་ཡོད་གི། དེ་ཟེར་ན་དེ་གནས་ལུགས་ཨེ་ཡོད་གི། ད་གཞན་པ་ད་མི་ཤེས་ཟིག་གི་དེ་འདང་ཧོག་གི་མ་རེད། དེ་དང་གི་ཆེ་བགྲོ་གླེང་དུ་བགྲོ་གླེང་ཟེར་གོ་ནོ་ར་དེ་རེད། རྩོད་པ་ཟེར་གོ་ནོ་ར་དེ་རེད། རྩོད་པ་ཕྲག་དོག་མ་རེད། བགྲོ་གླེང་ང་ར་དེ་འཁོན་འཛིང་མ་རེད། ད་སྤྱིའི་ཆ་ནས་ཆེ་ཕྱོགས་ཟིག་ནས་བཤད་ཡོང་ན་ཅིག་ལྟ་བ་ཟེར་གོ་ནི་རེད། དཔྱད་རྩོམ་ཟིག་འབྲི་ན་ར་དེ་རེད། རང་གི་ལྟ་བ་དེ་ངེས་པར་ནང་ང་ཐོན་དགོས་གི། ཨོ་འདིས་འདི་ཟེར་གོ་གི། གན་གི་ག་ཟེར་གོ་གི། ངས་བསམ་ན་འདི་ཙི་གེ་ཟིག་ཡང་དག་པ་ཟིག་མ་རེད། ངས་བསམ་ན་འདི་རེད་ཟེར། རྒྱུ་མཚན་ཆི་ཟིག་ཆི་ཟིག་ཆི་ཟིག་ཡོད་ཟེར། དཔྱད་རྩོམ་འབྲི་ན་ར་དེ་རེད་མོ། འོ་ན་འུ་ཆོ་མཚོན་ནས་འོ་ན་ད་ལྟ་བ་མི་ཟེར། ད་ལྟ་ཚུལ། ལྟ་བ་ར་ལྟ་ཚུལ་གཉིས་ཀ་ར་ཁྱད་པར་ཡོད་གི། ལྟ་བ་ཞེས་པ་དང་ལྟ་ཚུལ་ཞེས་པ་ཁྱད་པར་ཡོད་གི། ཁྱབ་ཆེ་ཆུང་ཡོད་གི། དེ་འུ་ཆོས་དེ་གི་འདང་བརྒྱབ་ན་འགྲིག་ནི་རེད། ལྟ་བ་ཧ་ར་ཞོག་དང་ལྟ་ཚུལ་ཙམ་ཡང་བཤད་ཀྱི་མེད་ལ་སྐད་ཆ་དེ་མོ་བཤད་བཏང་རེད་བ་གི། ད་ལྟ་ཅང་གོ་ད་ལན་མ་བྱིན་པ་དེ་ལན་ཟིག་ཡིན་ནི་རེད་ད། ད་ལྟ་ལན་སྟེར་རྒྱུ་རེད་མེད་ཁ་ད། གལ་ཏེ་ཁྱོད་ལན་ཟིག་སྟེར་གི་འཇོག་རྒྱུ་ན་ཁྱོད་ལན་ཆི་ཟེར་རྒྱུ་དེ་སྟེར་རྒྱུ་མེད་ཁ་མོ་ད། ལན་མ་བྱིན་པ་དེ་ལན་ཟིག་ཡིན་ནི་རེད་དེ། དཔེར་ན་དྲ་ཐོག་ར་དེ་རེད་དེ་ནས་ད་ལྟ་དོན་དག་མང་མང་མང་བཤད་གོ་ནོ། ད་ལྟ་ངས་དེ་ཟིན་ནས་རྒྱུན་དུ་ང་ཆོ་མྱི་ཆེ་ཆ་བོ་གི། ད་ང་ཆོ་ཅང་རྒན་པ་ཆ་བོ་ཁ་བརྡ་ར་དེ་ཡིན་ནི་རེད་དེ། ད་ངས་དྲ་ཐོག་ནས་བཤད་གོ་ནོ་རེད་དང་དེ། དེ་མང་མང་རྩར་གཅོད་གི་མ་འདུག་དེ། དྲ་ཐོག་ནས་དེ་གི་དཔྱད་གཏམ་འགོད་དགོས་སུ་གོ་ནོ་རེད་དེ་ཐམས་ཅད་གོ་དེ། ཙི་གེ་ཟིག་ཅིག་ཙི་གེ་ཟིག་མི་ནོ་ནོ་ཅང་གོ་དེ་མ་རེད་མོ། ད་དེ་རྩར་གཅོད་གི་མ་འདུག་སྔོན་ཆད་ངས་འཇམ་དབྱངས་སྐྱིད་ལ་རེད་དེ་ཟེར། འདི་མཚོ་སྔོན་མི་རིགས་སློབ་ཆེན་གི་ནང་ནས་ང་ཆོ་ཚོགས་འདུ་ཟིག་ཚོགས་གི་ར། ད་དེ་ཉིན་གི་མཚོ་སྔོན་མི་རིགས་སློབ་ཆེན་གི་སློབ་མ་མང་ང་ཞིག་གོ་གི། སློབ་མ་300་ལྷག་གོ་གི། དེ་ཁིར་ཆོའི་གསར་འགོད་པ་ར་དེ་མོ་ར་བས་ཡོད་གི། ད་དེ་ནས་གང་གི་ད་དེར་སོང་ངས་དེར་སོང་ངས་དྲ་ཐོག་གི་འཇིག་ག་ར་ག་ཟིག་མི་ཤེས། དྲ་ཐོག་ཞིག་གི་ར་མེད་མི་ཤེས་གི། ད་དྲ་ཐོག་ན་ཅིག་སི་གོ་གཉིས་སི་གོ། ད་ངས་དེ་ཟིག་འཇམ་དབྱངས་སྐྱིད་དྲ་བདེ་སྐྱིད་སྒྲོལ་མ་ར་དེ་ནས་ད་རུང་ཟོ་སྐྱིད་པ་ག་ཟིག་ད་ངས་དེ་ཟིག་ངའི་བསམ་ཚུལ་ཡིན་ན། དྲ་ཐོག་ནས་བཤད་གོ་ནོ་དེ་གི་ཁེ་རེ་ཁེ་རེ་རྩར་གཅོད་ཀྱི་མེད་གི་ཟིག་བདེན་རྫུན་གཉིས་ཀ་གནས་ལུགས་ཡོད་མེད་གཉིས་ཀ་རེད་མོ། ཨོ་ཡ། དེ་ཡི་སྟེང་ན་དོན་དག་གང་དང་གང་ན་ཙི་གེ་ཟིག་འདང་བརྒྱབ་ཡི་ད། ཨེ་ཟི་ཙི་ཆི་ཟིག་ཡིན། སྐད་ཆ་སོ་མ་ཤོད། བསམ་པ་རྡོ་ལ་སོ་ཟེར་ར་མོ། ད་ཞིག་གི་བ་གི་ཉམས་མྱོང་རྒན་པོ་འབེག་སྟོན་ཡིན་ན་ཆོག་གཏམ་དཔེ་གི་ནང་ན་ད་ཞིག་གི་སྙིང་བཅུད། དོན་དམ་པའི་དུས་ཕྱིར་དགོས་ནི་རེད། ཚིག་ཡང་བདེ་ནས་དོན་ཡང་བ་གི་ཧ་ཅང་བ་གི་ཕྱིར་དགོས་ནི་རེད། དེ་རྣག་ཐོག་ཁབ་ཚག་ཡི་ཐུབ་ནོ་དེ་མོ་དག་དག་རེད་ལ། དེ་དོན་གི་ད་ཟེར་དུས་གོ་ད་སྐད་ཆ་སོ་མ་ཤོད་བསམ་པ་རྡོ་ལ་སོགས་ཟེར། ཨ་ཡ་ཅི་ཤོར་གི་ད་ད་ནི་ད་འདི་ནས་རེད་དེ་རེད་ད། གཏུམ་མོ་ཞེས་པ་འདི་ཞིག་གི་བཟོ་ཅིག་ཅིག་གི་མྱི་གཉིས་བར་ནས་བ་གི་ག་དགྲ་རུ་བཟུང་ད་དང་བཤད་གོ་ནོ་དེ་མོ་མ་རེད། འཛིང་གོ་ནོ་དེ་མོ་མ་རེད། ཁིར་གི་ཧ་ཅང་གཏུམ་པའི་གཏུམ་པའི་སྡུག་བསྔལ་དེ་ད། ཨོ་ད། དེ་མོ་ཟེར་གྱི་ཡོད་གོ་ནི་རེད། ད་འདི་མཛེས་སྤེལ་ཆེན་པོ་ཟིག་གི་ཚིག་རེད་ཟེར་ན་ཆོག་གི་ད་འདི། གཏུམ་མོ་ཟེར། གློ་བུར་ཉིད་དུ་ནི་ཁྱོ་གདོང་ཆུ་ཡི་ཡལ་འདབ་གཡོ་ཟེར། དངུལ་གྱི་ཆུ་ཡི་ཐིགས་པ་ནི་དོག་པ་མུ་ཏིག་འོད་ཅན་འཛིན་ཟེར། ད་འདི་ཡི་སྟེང་ན་འདི། ཨོ་ད་ཁྱོད་ངའི་གློ་བུར་དུ་ཁོང་ཁྲོ་ལངས་བཏང་ནོ་དེ། སྣང་ཚུལ་ཆི་མོ་ཟིག་རེད་ཟེར་ན། ད་གདོང་དེ་གཟུགས་སུ་མ་བཀོད་པ་རེད། ཆུ་ཡི་ཡལ་འདབ་ཟེར། ཆ་ཤས་ཅན་གདོང་གཟུགས་སུ་མ་བཀོད་པར་ཆ་ཤས་ཆུ་གཟུགས་སུ་བཀོད་པ། ཡལ་འདབ་ཀྱི་གཟུགས་སུ་བཀོད་པ། དངུལ་གྱི་ཆུ་ཡི་ཐིགས་པ་ནི་ཟེར། འོ་ད་དངུལ་ཆུ་དེ་ཆུ་གི་གཟུགས་སུ་དོག་པ་མུ་ཏིག་ཟེར་ཡང་འདི་ཆ་ཤས་དེ་ཡང་གཟུགས་སུ་བཀོད་ལས་བཞག་གི། ནམ་ཆུ་དང་འདི་དངུལ་ཆུ་གཉིས་ཀ་གཟུགས་སུ་བཀོད་ལས་བཞག་གི། གདོང་གཟུགས་སུ་མ་བཀོད་པ་རེད། དེ་དོན་གི་ད་ཆ་ཤས་གཟུགས་ཅན་དུ་ཟེར། ཆ་ཤས་གཟུགས་ཅན་ཟེར་གོ་གི། ཡ་ཨང་ང་ཟེར།